ཨོ་ལྷན་རྒྱས་ཚང་མ་ལ་སྐྱབས་ཏེ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་བདེ་བོ་ཡིན་ཤག་རེད། ཨོ། ལྷན་རྒྱས་ཚང་མ་སྐྱབས་བཀྲ་ཤིས་བདེ་ལེགས་ཡ། ཨ་ནི་མདང་དགོང་ང་ཚོ་གཉིས་བི་ཌིའོ་ཅིག་བླུགས་ཡིན་པ། འོ་འདི་ཁོ་སྦག་སྦག་བརྡབ་རྒྱུ་བི་ཌིའོ་ར། ཨ་ནི་དེ་རིང་ཁོ་དཔེ་ཡག་པོ་དྲག་ཚར་ཤག་ཡ། ད་དེ་རིང་ལ་ཉི་མ་གཉིས་གསུམ་ཆགས་ཚར་ཡ། རི་ཀ་བར་ཡག་པོ་ཆགས་ཤག་ཨ་ནི་མདང་དགོང་བི་ཌིའོ་དེ་མི་མང་པོ་གིས་བལྟས་ཤག་ཨ་ནི་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་བྱས་ཤག་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡིན། དེ་རིང་གི་བི་ཌིའོ་དེ་ག་རེ་སྐོར་ལ་རེད་ལབ་ན། ཁྱེད་ཚོ་ཚང་མ་གིས་འོག་ལ་ཀོ་མེན་ཊི་དཔེ་མང་པོ་བྲིས་ཤག་ཡ། ང་ཚོ་ལ་ཐུགས་ཁུར་དང་འདི་འདྲ་བྱེད་ར། ད་ཁོ་ལ་ཐུགས་ཁུར་བྱེད་ར་ཡ། ཁོ་བརྡབ་ར་སྙིང་རྗེ། དེ་ད་ལྟ་འོ་སི་དྲག་ཤག་ད། ཏིས་ན་ཚ་ཆགས་མི་འདུག་ཏིས་ན་ཡི་འདུག་ལབ་སོང་ཡ། ཁ་སང་ང་ཚོ་ཨེགས་རེ་བྱས། ཨེགས་རེ་ལ་ཁ་ཁུ་ཆགས་མི་འདུག་ལབ་སོང་ཡ། གློག་པར་དང་པུ་ར་བརྒྱབ་ཚར་ཡ། ཁ་ཁུ་ཆགས་མི་འདུག་ལབ་སོང་། ཨ་ནི་ཁྱེད་ཚོ་ཚང་མ་གིས་ཐུགས་ཁུར་དང་ཨ་ནི་འདི་འདྲ་བྱེད་དང་། ཨ་ནི་འདི་འོག་ལ་རྒྱབ་སྐྱོར་ཀོ་མེན་ཊི་འདི་དེ་རིང་ཀློག་དགོས་ར་ང་ཚོ་གཉིས་ཀྱིས། ཨོ་ཁེ། ཨ་ནི་ཀོ་མེན་ཊི་ཀློག་ཡ་འགོ་བཙུགས་གོ་ར། རེད་རེད་རེད། ཁོ་དབྱིན་ཇི་ཀློག་ཤེས་མ། ང་ཀློག་རོགས་བྱེད་ལབ་ས། ཡ་ཡ། ཨོ་ཁེ། ཨ་ནི་ངས་ཀློག་རོགས་བྱེད་ང་ཚོ་གཉིས། ཨོ་ཁེ། ཊི་བེ་ཊན་རྡོ་རྗེ་གིས། ཨོ་ཁེ། ད་ཡ་ཀོ་མེན་ཊི་ཀློག་ཡ་འགོ་བཙུགས་ར། ཀོ་མེན་ཊི་དང་པོ་དེ་བསྟན་འཛིན་བཀྲ་ཟུར་ལབ་ཞིག་འདུག་ར། འོ་འདི། Bro, take X-ray and after then take Tibetan medicine some few months because effect will come when you become old ལབ་ཤག་ར། Take care bro ལབ་ཤག་ཡ། ཨ་ནི་ཁྱོད་ལ་འདི་བྱེད་ལབ་ཤག་ཡ། ག་རེ། ཨེགས་རེ་བྱེད་ར། ཨེགས་རེ་ད་བྱས་ཚར་ཡ། བྱས་ཚར། ཨ་ནི་མེ་ཌི་སིན་བོད་སྨན་བསྟེན་ལབ་ཤག་ཡ། ཨ་ནི་གལ་སྲིད་བོད་སྨན་མ་ཟ་ན་ཟླ་བ་ཁ་ཤས་རྗེས་ལ་ཡང་འདི་ཨིན་ཕེག་ཆགས་ནས་ནི་རྗེས་མ་རྒན་གོག་ཆགས་ན་མྱང་གི་རེད་ལབ་ཤག་ཡ། ལགས་སོ་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཚོ་གློག་པར་དང་ཚང་མ་རྒྱག་ཡིན་ར། ཨ་ནི་ཡག་པོ་ཆགས་ཤག་ནེགསི་དེ་གཉིས་པ་དེ་མིང་མི་འདུག་ར། ད་བྲིས་ཀྱི་འདུག Oh no, recover soon bro ལབ་ཤག་ཡ། མགྱོགས་པོ་དྲག་ཡག་གི་རེ་བ་ཡོད་ལབ་ཤག་ཡ་ཁྱེད་ལ། བཀའ་དྲིན་ཆེ། ཨ་ནི་གསུམ་པ་དེ་ཨེན་རེད་ཤག་ཡ། Get well soon ལབ་ཤག་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་བཞི་པ་དེ་བསྟན་འཛིན་བཟང་6072ལབ་ཤག Praying for a quick recovery ལབ་ཤག་མགྱོགས་པོ་དྲག་པའི་རེ་བ་ཡོད་ལབ་ཤག་ཐུགས་རྗེ་ཆེ། ཨ་ནི་རིག་འཛིན་རྡོ་རྗེ་5206གི་ཁ་ལ། Be careful while riding motorcycle and ride slow. Your video are really good and humorous. Keep making video ལབ་ཤག་ཨ་ནི་སྦག་སྦག་གཟབ་གཟབ་བྱས་ནས་བཏང་ལབ་ཤག་ཨ་ནི་ག་ལེ་བྱས་ནས་བཏང་ལབ་ཤག་ཨ་ནི་ཁྱོད་ཚོའི་བི་ཌིའོ་དེ་དཔེ་ཡག་པོ་འདུག་ལབ་ཤག་ཐུགས་རྗེ་གནང་། ཨ་ནི་བསོད་ནམས་དར་རྒྱས་ཀྱིས་OMG ལབ་ཤག་ཨ་ནི་I hope ཟླ་བ་སྒྲོལ་མ will get well soon ལབ་ཤག་མགྱོགས་པོ་དྲག་པའི་རེ་བ་ཡོད་ལབ་ཤག་ཨ་ནི་དོན་གྲུབ། ཨ་ཁ་ཁ། རྗེས་སུ་གཟབ་གཟབ་གནང་རོགས་ལབ་ཤག་ཡ། ལགས་སོ་ལགས་སོ་ལགས་སོ། རུས་པ་མ་ཆག་ནས་ཡག་པོ་བྱུང་ལབ་ཤག་ཡ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨ་ནི་འོག་ལ་སི་ཊའིལ་ལབ་ཤག་འདུག Be careful brother, get well soon ལབ་ཤག་ཐུགས་རྗེ་ཆེ། ཨ་ནི་ཡུ་ཛར་མིང་ཧ་གོ་མི་འདུག Please dear brother, be careful always, so sad ལབ་ཤག་ཡ་ཡ་ཐུགས་རྗེ་གནང་། ཨ་ནི་FN F ནུ། ཚུལ་ཁྲིམས་དཔལ་མོ་གིས། Next time be careful, I hope you will feel better ལབ་ཤག་ཨ་ནི་ཚུལ་ཁྲིམས་དཔལ་མོ་གིས་ལབ་ཤག Get well soon ལབ་ཤག་ཐུགས་རྗེ་གནང་། འདི་ལ་ཚེ་རིང་རྡོ་རྗེ་ལབ་ཤག་ར། Get well soon, be careful in future ལབ་ཤག་མ་འོངས་པ་ལ་དཔེ་གཟབ་གཟབ་བྱེད་ལབ་ཤག་ལགས་སོ་ལགས་སོ་ལགས་སོ། འདིར་སླེབས་སོང་ལ་བུ་ཡ་རབས་ཡ། Ride safe brother ལབ་ཤག and ཡ། Take care ལབ་ཤག་ཡ། ཨ་ནི་ལབ་ཨི་མོ་ཇི་བཏང་ཤག་ལགས་སོ་བུ་ཡ་རབས། ལགས་སོ་བུ་ཡ་རབས། ཐུགས་རྗེ་ཆེ་ལབ་ཡིན། ཁྱེད་རང་དཔེ་གཟབ་གཟབ་བྱེད་ལབ་ཡིན། ག་དུས་ན་རྒྱབ་སྐྱོར་ཡོད་རེད་ཁོ་ང་ཚོ་ལ་ཡ། ཐུགས་རྗེ་གནང་ལབ་ཡིན་བུ་ཡ་རབས། ཨ་ནི་བསོད་ནམས་བཀྲ་ཤིས་5683ལ། གང་འགྲོ་ས་ལ་བཀྲ་ཤིས། ག་འདུག་ས་ལ་དོན་གྲུབ་ལབ་ཤག་ཡ་ཁྱོད་ལ་ཡ། ལགས་སོ་ལགས་སོ། ཡ་ཡ་ཡ། ཨོ་འདི་འགྲོ་བོད་ཡིག་ཡ། ཚིག་འདི་འདྲ་སྐྱོན་ན་ནི་ཁོ་དགའ་གི་རེད་ལ་ཡིན། མཚོ་བཟང་ཚང་ལབ་ཤག་ཡ། Oh no, get well soon ལབ་ཤག Take care ལབ་ཤག་ཡ་ཡ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨ་ནི་བཱས་ལྷ་མོ་ཧེཤ་ཊེག་མེ་ནེས་བིལ་ལབ་ཤག་ཡ། Oh no, oh so sad, sorry for hear that, be ride safe, take care ལབ་ཤག་ཡ་ཡ་ཐུགས་རྗེ་ཆེ་གནང་། བཱས་ལྷ་མོ་གིས་སྦག་སྦག་ཡག་པོ་བཏང་ལབ་ཤག་འདི་ཡུ་ཛར་མིང་མི་འདུག་ཨེལ་འགྲོ་ར། Drive slow, don't be hero, take care ལབ་ཤག་ཡ། ག་ལེ་བཏང་ཧི་རོ་འགྲོ་མ་བྱེད་ལབ་ཤག་ཡ། ཨོ་ཁེ་ཡ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་ཊི་བེ་ཊན་སོལ་ལབ་དེ། Get well soon ལབ་ཤག་ཡ། ཐུགས་རྗེ་ཆེ་གནང་ལབ། ཁྱེད་རྣམ་པའི་རྒྱབ་སྐྱོར་བྱས་པ་བཀའ་དྲིན་ཤིན་ཏུ་ཆེ། ཨ་ནི་བསོད་ནམས་དཔལ་འཛོམས་6140གིས། Take care all the time ལབ་ཤག་དུས་དང་རྣམ་པ་ཀུན་ཏུ་གཟབ་གཟབ་བྱེད་རོགས་གནང་ལབ་ཤག་ཡ། ལགས་སོ། ཨ་ནི་དེ་འོག་ལ་ ཚེ་ཐར་ཆོས་འཛོམས་ཀྱིས་ག་ལ་དེ་ན། Thank God for nothing happened on Dawa Dolma's beautiful face ལ། ཁྱོད་གདོང་པ་སྙིང་རྗེ་དེ་ལ་ག་གུ་ཆ་མི་འདུག་ལ་ཞེས་ཡ། Take care and be careful next time ལ། རྗེས་མ་གཟབ་གཟབ་བྱེད་ལ། ཨ་ནི་waiting for more video of Dawa Dolma ལ། ཟླ་བ་སྒྲོལ་མ་གི་བི་ཌིའོ་མང་པོ་སྒུག་བསྡད་ཡོད་ལ་ཁྱོད་ལ་ཡ། ཟླ་བ་སྒྲོལ་མ་གི་བི་ཌིའོ་ཨ་ནི་དྲག་ར་ནི་བཟོ་ལ་ཡིན། བཙུན་མ་ཚེ་ཐུགས་རྗེ་གནང་ལ་ཡིན་ཚང་མ་ལ་ཡ། ཨ་ནི་བཀྲ་ཤིས་གཡང་འཛོམས་ཀྱིས། Oh, sorry for that. Get well soon ལ། ཨ་ནི་མགྱོགས་པོ་དྲག་པའི་རེ་བ་ཡོད་ལ་བཀྲ་ཤིས་གཡང་འཛོམས་ཡོད། ཨ་ནི་བསོད་ནམས་དར་རྒྱས་ཀྱིས་Thank God ལ་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་སྦྱིན་དཔལ་གྱིས་Take care brother ལ་ཞེས་ཡ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་Take care ལ་ཚེ་རིང་མཚོ་མོ་གཟབ་གཟབ་བྱོས་ལ་ཞེས། ལགས་སོ། ཡ་ཡ་ལ་ཞེས་ཡ་ཚེ་རིང་མཚོ་མོ་ལགས། ཨ་ནི་ནོ་ནི་བདེ་ཆེན་གྱིས་ག་ལ་Take care ཟླ་བ་སྒྲོལ་མ་ལགས་ལ་གཟབ་གཟབ་བྱེད་ལ་ཟླ་བ་སྒྲོལ་མ། ཨོ་ཟླ་བ་སྒྲོལ་མ་མ་ད་ཁོ་ཡ། ཚེ་རིང་ཕུན་ཚོགས། མི་དངོས་གནས་ཡ་ཚེ་རིང་ཕུན་ཚོགས་རེད་ཡ་ཡ། ད་ཟླ་བ་སྒྲོལ་མ་རོལ་འཁྲབ་གི་ར་འོ་འདི་བཞིན་ཟླ་བ་སྒྲོལ་མ་ལ་ན་འདི་འོ་རེད་ཡ། ཨ་ནི་Mister པ་སངས་Video 888ལ་ཡ་ཞིག་འདུག་ར་འདི་Get well soon brother ལ་ཞིག་ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་བསྟན་འཛིན་རིག་ཆེན། Oh my God ལ་ཞིག Be careful with bike. I hope you will so better soon ལ་ཞིག་ཡ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་རྡོ་རྗེ་དགྲ་འདུལ་Safe ride brother ལ་ཞིག་ཡ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་འཇིགས་མེད་རྣམ་རྒྱལ་གྱིས་You will get soon ལ་ཞིག་ཡ་ཐུགས་རྗེ་ཆེ་གནང་། ཨ་ནི་Be careful and get well soon. Sunny Deol ལ་ཞིག་ཡ། ཚེ་དབང་ལྷ་མོ་གིས་ཡ། ཚེ་དབང་ལྷ་མོ་ཁྱེད་ལ་Sunny Deol ལ་ཞིག་ཡ། ཨ་ནི་ད་འོ་འདི་ལ་འདིར་ལྷ་མོ་ལྷ་མོ་ལོག་ལ་ཞིག་འདུག་ར། ཟླ་བ་སྒྲོལ་མ་སྙིང་རྗེ་གཟབ་གཟབ་བྱེད་ལ་ཞིག་ཡ། ཟླ་བ་སྒྲོལ་མ་སྙིང་རྗེ་གཟབ་གཟབ་བྱེད་ལ་ཞིག་ཡ། ཨ་ནི་འདི་རང་སྙིང་རྗེ་གཟབ་གཟབ་གནང་ལ་ཞིག་ཡ། འདི་འོ་འདི་ལ་འདིར་ཞིག་ག་རེ། བསོད་ནམས་རྡོ་རྗེ་Very good job ལ་ཞིག་འདུག་ར། འོ་འདི་གི་བར་ཆད་ཡོད་དུས་སྒྲོལ་མ་གང་མང་འདོན་ལ་ཞིག་ཡ། ད་ལྟ་དང་། ད་ལྟ་དང་ཨའོ་ཙི་རེད། ད་ལྟ་དང་ཨོ་ཙི་རེད་ལ་ཞིག་ཡ་ཡ་ཡ། སྒྲོལ་མ་མང་ས་ལ་ཞིག་ཡ། ལགས་སོ་ལགས་སོ་ལགས་སོ། དེ་རེད་ད། བསོད་ནམས་རྡོ་རྗེ་Very good job ལ་འདི་གི་ཀོ་མེན་འདི་ཁོ་རྣ་བ་འགྲོ་སོ་ཡ། རེད་རེད་ལ་ཞིག་ཡ། སྒྲོལ་མ་གང་མང་ས་ཡིན་ད་ཡ། སྒྲོལ་མ་ས། ཨ་ནི་མེ་ཏོག་མེ་ཏོག་གི་Drive safe ལ་ཞིག་ཡ། སྦག་སྦག་གཟབ་གཟབ་ཅིག་བཏང་ལ་ཞིག་ཡ། ཚང་མ་གི་ཅིག་ཀོ་མེན་གནང་ཡོད་ད་ཡ། རིན་པོ་ཆེ་འཇིགས་མེད་ལ་ཟླ་བ་སྒྲོལ་མ་མགྱོགས་པོ་དྲག་པ་ཤོག་ལ་ཞིག་ཡ། རིན་པོ་ཆེ་འཇིགས་མེད་ཟླ་བ་སྒྲོལ་མ་མགྱོགས་པོ་དྲག་ཤོག་ལ་ཞིག་ཡ། ཨེན་བསྟན་འཛིན་ལ་ཞིག་འདུག་ལ་འདི་Take care ལ་ཞིག་ཐུགས་རྗེ་གནང་། ཨ་ནི་ངག་དབང་སྒྲོལ་མ་གིས་Get well soon OMG ལ་ཞིག་ཡ་ཡ་ཡ། ངག་དབང་སྒྲོལ་མ་ཐུགས་རྗེ་གནང་། ཨ་ནི་Peter 33SM ལ་ཞིག་འདུག་ལ་Get well soon ལ་ཞིག་ཐུགས་རྗེ་གནང་། Thank you. ཨ་ནི་པད་མ་སྒྲོལ་དཀར་398ལ་ཞིག་འདུག་So sad ལ་ཞིག་ཡ་ཡ། ད་ཡག་པོ་དྲག་ཤག་ཡ། ཁྱོད་ཚོ་རྣམ་པ་གི་སྨོན་ལམ་དང་བཀའ་དྲིན་གྱིས་ནི་ཡག་པོ་དྲག་ཤག་ཨ་ནི་བསོད་ནམས་དར་རྒྱས་ཀྱིས་ག་ལ་ཞིག་ལབ་ན། ཟླ་བ་སྒྲོལ་མ་Get good lesson for next time ལ་ཞིག་ཟླ་བ་སྒྲོལ་མ་ལ་ཡ་བསླབ་བྱ་ཡག་པོ་ཅིག་ཐེབས་ཤག་ལ་ཞིག་རྗེས་མ་གཟབ་གཟབ་བྱས་རེད་ལ་ཞིག་རེད་རེད་རེད། ད་རེས་བསླབ་བྱ་དངོས་གནས་ཐེབས་སོང་ད། སྦག་སྦག་གཟབ་གཟབ་བཏང་དགོས་འདུག་ཨ། བཀྲ་ཤིས་ཕུན་ཚོགས་ཀྱིས་ག་ལ་ཞིག་ལབ་ན། སྐུ་མཁྱེན་སྐུ་མཁྱེན་གཟབ་གཟབ་ཡིན་ད་ལ་ཞིག་སྐུ་མཁྱེན་སྐུ་མཁྱེན་གཟབ་གཟབ་ཡིན་ད་ལ་ཞིག་ཡ། ཡ་ཡ་ལ་ཞིག་ཨ་ནི་ཚེ་རིང་བདེ་ཆོས་ཀྱིས་ཟླ་བ་སྒྲོལ་མ་ལ་Take care ལ་ཞིག་ཡ་སོ་ཐུགས་རྗེ་གནང་། ཨ་ནི་ཐུབ་བསྟན་སྒྲོལ་མ་Take care ཟླ་བ་སྒྲོལ་མ་ལགས་ལ་ཞིག་ཡ། ད་ཟླ་བ་སྒྲོལ་མ་རོལ་ལ་སྣང་བ་འགྲོ་མཁན་མང་པོ་དཔེ་ཡོད་ས་རེད་ཨ་ལ། ཟླ་བ་སྒྲོལ་མ་རོལ་ཀོན་ཊི་ནིའུ་བསྡད་ར་ད། བསྡད་རེད་ད། ཟླ་བ་སྒྲོལ་མ་རོལ་ཀོན་ཊི་ནིའུ་ལི་ལ་ཞིག་ད། Take care ཟླ་བ་སྒྲོལ་མ་ལགས་ལ་ཞིག་དེ་སྒྲོལ་དཀར་ལྷ་མོ་གིས་ཡ་ཐུགས་རྗེ་གནང་། ཨ་ནི་ཏ་ཏ་ལི་ཏིང་ལི་ཏིང་ལི་ཏིང་ལ་ཞིག་ར། ཨོ་ཟླ་བ་སྒྲོལ་མ་Be careful ལ་ཞིག་ཡ་ཐུགས་རྗེ་གནང་། ཨ་ནི་Making Sensible ལ་ཞིག་ར། ད་དེ་མིང་ཡའི་རིང་པོ་འདུག་འགོ་ཚུགས་མ་སོང་ཡ། ཟླ་བ་སྒྲོལ་མ་movie shooting on hold, actor got accident ལ་ཞིག་ཡ། གད་མོ་ཤོར་ཤག་ཡ་ཡ་ཐུགས་རྗེ་གནང་། ད་དེ་སུ་ཡིན་ན་འགོ་ཚུགས་མ་སོང་། བོད་པ་ད་རེད་མི་འདུག་ཡ། ཚུལ་ཁྲིམས་བཟང་མོ་གིས་ཡ། སྙིང་རྗེ་ཨ་ཅག་ཟླ་བ་སྒྲོལ་མ་མྱངས་ཤག་ད་མ་འོངས་པ་གང་གཟབ་གནང་ལ་ཞིག་ཡ། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་བསྟན་འཛིན་མཚོ་མོ་གིས་Be careful ལ་ཞིག་ཡ་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་ཚེ་རིང་གིས་Take care easy ཟླ་བ་སྒྲོལ་མ་ལ་ཞིག་ Take it easy ཟླ་བ་སྒྲོལ་མ་ལ་ཞིག་འདི་ཡ་ཁག་པོ་ཅིག་མ་རེད་འགྲོ་ལ་ཞིག་ད་ད་འགྲོ་གི་རེད་ལབ་པ་རེད། ཨ་ནི་བྱམས་པ་དམ་འདུལ་སྡུག་ར་སྡུག་འདར་ལ་ཞིག་ར་འདི་གི་གཟབ་གཟབ་གནང་རོགས་ལ་ཞིག་ལགས་སོ་ཐུགས་རྗེ་གནང་། བཟང་མོ་ཨ་ནི་ཡ་ལ་ཞིག་ར་རྗེས་མ་རྗེས་མ་ཡིན་གཅིག་གཟབ་གཟབ་གནང་ལགས་ལ་ཞིག་ལགས་སོ་ལགས་སོ། རྗེས་མ་ཡིན་གཅིག་གཟབ་གཟབ་གནང་ལགས་ལ་ཞིག་ཡ། ཨ་ནི་མགྱོགས་པོ་མགྱོགས་པོ་ཀློག་ར་འདི་ཁ་ཅིག་ལ་ན་བི་ཌི་ཡོ་དཔེ་རིང་པོ་ཆགས་འགྲོ་ས་རེད་ཡ། ཚང་མ་དགོངས་དག་ལ་ཡ་ནི། འདི་ལ་གཅིག་ཏུ་འདི་གི་ཧ་རི་མོ་ཅིག་འགྲོ་སྟངས་ཤིག་ཐུགས་རྗེ་གནང་། ཨ་ནི་དབང་ཆེན་ནོར་བུ་གི་རྗེས་མ་གཟབ་གཟབ་བྱས་ལ་ཞིག་ཐུགས་རྗེ་གནང་། ཨ་ནི་དེ་ལ་ཡུ་ཛར་གཅིག་འདུག་ར་འདི་གི་ངོ་རྒྱུ་འགྲོ་སྟངས་ཤིག་ཐུགས་རྗེ་གནང་། ཨ་ནི་next time write more speed ལ་ཞིག་ཡ་འདི་ཨི་ལ་འདུག་ར། ཡ་ཡ་next time མགྱོགས་པོ་བཏང་ལ་ཞིག་ཡ། ལགས་སོ། སྤུ་གུ་ཅིག་འདུག་ལ་ས་ག་རེ་ལགས་སོ་ལགས་སོ། ཁོ་ཡ་ཉེ་ཚེ་འདི་ཞིག་ཡ་ཡ་ཡ་ཉེ་ཚེ་ན་འདི་འོར་ཡ་མགྱོགས་པོ་བཏང་ར་ལྷ་ཡུལ་ལ་འགྲོ་གོ་ལོ། ཨ་ནི་བསྟན་འཛིན་པད་མ། མགྱོགས་པོ་བཏང་གི་མེད་ལགས་སོ། ཁོ་ག་ལེ་བཏང་གི་ཡེ་ལགས་སོ་ཡ། ཨ་ནི་བསྟན་འཛིན་པད་མ་གི་ཨ་ནི་ཁ་འགྲོ་སྟངས་འདི་ཞིག་ཡ་ཡ་དེ་ཞིག་གནང་ལ་ཡ། ཡེ་ཤེས་བློ་བཟང་ངུ་འདི་ཞིག་ཡ་ད་ངུ་མ་རེད་དྲ་ཞིག་ཡ། ཨ་ནི་བསྟན་འཛིན་གྱི་གཟབ་གཟབ་གནང་ལ་ཞིག་ཡ་ཐུགས་རྗེ་གནང་། བསྟན་འཛོམས་མ་གི་ཟླ་བ་སྒྲོལ་མ་རྗེས་ལ་གཟབ་གཟབ་གནང་བཏང་ལོ་བཏང་ངོ་ལ་ཞིག་རྗེས་མ་གཟབ་གཟབ་བཏང་ངོ་ལ་ཞིག་ཡ། ལགས་སོ། ཨ་ནི་བློ་བཟང་འཕྲིན་ལས་ཀྱི་རྐྱེན་ངན་གྲོ་ཤ་རེད། རྐྱེན་ངན་གྲོ་ཤ་ཟེར་རེད། རྗེས་མ་གཟབ་གཟབ་བྱས་ལ་ཞིག་རྐྱེན་ངན་གྲོ་ཤ་རེད་ལ་ཞིག་དེ་རེད་ད་ངོ་ནས་རྐྱེན་ངན་གྲོ་ཤ་རེད་ད། ཁ་ཅིག་རེད་རྐྱེན་ངན་གྲོ་ཤ། ཨོ། དེ་ཀུན་གྱིས་བྱས་མ་སོང་དེ་ག་རེ་ཟེར་ན་སོ་སོ་གཟབ་གཟབ་བྱེད་ལེ་འོ་རེད་ད། རེད་རེད་རེད། རྐྱེན་ངན་གྲོ་ཤ། འདི་ལ་ཆོས་སྒྲོན་བུ་ཏི་ཡ་འདུག་ར་ཟླ་བ་སྒྲོལ་མ་next time take care ལ་ཞིག་ཐུགས་རྗེ་ཆེ་གནང་། ཨ་ནི་འདི་ལ་ཧར་མན་སི་འགྲོ་འདུག་ར་འདི་གི་མི་ཤོད་དེ་ཡ་ཡ། ཨ་ནི་Tibetan2149། དེ་རིང་ཟླ་བ་སྒྲོལ་མ་ངུ་ཡི་མི་འདུག་བ། ད་རྗེས་མ་གཟབ་གཟབ་གྱིས་བར་ཆད་བཟོ་འགྲོ་རེད། རེད། ཐུགས་རྗེ་ཆེ། བློ་བཟང་མཁྱེན་མཆོག་ཡ། ཨ་ཁ་ལ་ཤི། ཨ་ཁ་རྗེས་མ་གཟབ་གཟབ་གནང་ལ་ཤི་ཡ་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་སྒྲོལ་དཀར་གྱི་ཁ་ལ་ཤི་ལ་OMG ལ་ཤི་ཐུགས་རྗེ་གནང་། ཨ་ནི་དེ་འོག་ལ་རྗེས་ལ་ཤི་དོ་ཨ་ཁ་གཟབ་གཟབ་གྱིས་ལ་ཤི་ཡ་ཐུགས་རྗེ་གནང་། ཡ་ཡ། ཨ་མ་ལ་ཤི། ལ་དུང་ལ་གི་what? Oh my God, oh ལ་ཤི་ཡ་ཐུགས་རྗེ་གནང་། ཕུན་ཚོགས་get well soon ལ་ཤི་ཐུགས་རྗེ་གནང་། གཟབ་གཟབ་གནང་ལ་ཤི་ཡ། ཆུ་མཚོ་སྒྲོལ་མ་ཚང་ལ་གི་ཡ་གཟབ་གཟབ་གནང་ལ་ཤི་ཡ། ལགས་སོ་ལགས་སོ། བསྟན་འཛིན་00076 གི་OMG ཐུགས་རྗེ་གནང་། སྐལ་བཟང་ཆུ་མཚོ་གི་get well soon ལ་ཤི་ཡ་ཐུགས་རྗེ་གནང་། ཚེ་རིང་མཚོ་མོ་གི་get well soon ལ་ཤི་ཐུགས་རྗེ་གནང་། བསྟན་འཛིན་མཚོ་མོ་གི་get well soon ལ་ཤི་ཐུགས་རྗེ་གནང་། ཨ་ནི་བདེ་ཆེན་ཆོས་སྒྲོན་གི་get well soon ལ་ཤི་ཐུགས་རྗེ་ཆེ་གནང་ལ་ཡིན། ལཱསྟ་ལ་དེ་ཐུབ་བསྟན་སྒྲོལ་མ་OMG ལ་ཤི་ཡ་ཚང་མ་ལ་ཐུགས་རྗེ་ཆེ་གནང་ལ་ཡིན། ཚང་མ་གི་ཀོ་མེན་ཡ་པོ་ཟི་ཊིབ་ཅན་ཅན་རེད་ཤི་ཡ། ཚང་མ་ཁོ་ལ་ཐུགས་ཁུར་ཅན་ཅན་ཤི་ཡ་གི་ཀོ་མེན་རེད་ཤག་ཨ་ནི་ཚང་མ་གི་འདི་ཐུགས་ཁུར་དང་རྒྱབ་སྐྱོར་དང་ཨ་ནི་འདི་འདྲ་བྱེད་ར་ང་ཚོ་གཉིས་སེམས་གཏིང་ནས་དགའ་སོང་ཡ། དགའ་སོང་ནི་ནི། ཨ་ནི་ཁྱོད་གཅིག་ལ་ཡ་རྗེས་མ་སྦག་སྦག་གཟབ་གཟབ་བཏང་གི་ར། ཨ་ནི་གཞུག་མ་སྦག་སྦག་གཟབ་གཟབ་གཏོང་ཡ་ཡིན། ང་རང་བས་གཟབ་གཟབ་གཏོང་ཡ་ཡིན། ཨ་ནི་གཞན་པ་ང་ལ་རྒྱུ་དེ་ཚོ་མཐོང་ཉེན་ཡོད་ར་ད། འདི་ཚོ་ལ་ཨ་ནི་མ་འོངས་པ་ལ་གཟབ་གཟབ་བྱེད་པ་ཡིན། ཨ་ནི་འདྲ་བོ་ཆགས་ན་ཨ་ནི་ད་ཆུང་ཆུང་ར་ད། ཨ་ནི་ཆེན་པོ་འདྲ་བོ་ཆགས་རོགས་པ་འདྲ་བོ་ཆགས་པ་ད་དེ་འདྲ་བྱུང་ན་ཨ་ནི་དཀའ་ངལ་ཆེན་པོ་ར། དཀའ་ངལ་ཆེན་པོ་རེད། སོ་སོ་ཕ་མ་ལ་དཀའ་ངལ་འཕྲད་ཀྱི་རེད། སྤུན་ཀྱག་ལ་དཀའ་ངལ་འཕྲད་ཀྱི་རེད། སྤུན་ཀྱག་ལ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་ཡང་སོ་སོ་ན་ཚ་ཉིན་གྱི་སྐྱིད་པོ་མི་འདུག་ད་ལྟ་དེ། དེ་སྤོ་མོ་ཆགས་ཡོད་མ་རེད་དེ། སྤོ་མོ་ཆགས་ན་བས་ཁོ་ན་ཡི་འདུག་ལ་སོ། བདེ་བ་མི་འདུག་འདྲེ་པ་རྐང་པ་མ་བྱུང་དུས་སྐབས་སུ་ན་ཚ་ཨོ་སི་འདུག་མ་ནི། ཡིན་ན་ཡང་ཆགས་ཡོད་མ་རེད། ཆགས་ཡོད་མ་རེད་འོ་རེད། ཡག་པོ་རེད་གོ་ནས། དེ་གཞུག་མ་ཚང་མ་ལ་གཟབ་གཟབ་བྱེད་རོགས་བྱེད་གོ་ནས་སྦག་སྦག་ཞོན་དུས་སྐབས་སུ། ཨོ་ཁེ། ལོ་ཆུང་ཆུང་ཡིན་ན་འདྲ་ཆེན་པོ་ཡིན་ན་འདྲ་སྦག་སྦག་བཏང་མཁན་དང་ག་རི་བཏང་མཁན་ཚང་མ་གཟབ་གཟབ་བྱེད་རོགས་བྱེད་ཡ། ཨ་ནི་ཁ་དྲོ་ཡ་མ་མ་ཡིན་ཡ་ག་དུས་བཏང་ན་གཟབ་གཟབ་བྱས་ནས་བཏང་རོགས་བྱེད་ནི། བརྡབ་ཚར་ན་ཚར་འདུག་ཡ། མ་བརྡབ་སྔོན་ལ་གཟབ་གཟབ་བྱེད་དགོས་འདུག་ཁོ་པའི་ཁ་སང་དེ་བྱས་ར་ག་རེ་མགྱོགས་པོ་བཏང་ག་བྱེད་ད་ཨ་ནི་ཁྱི་ཞིག་འགྲམ་སླེབས་ད་ཨ་ནི་དེ་རིགས་རེད། ཨ་ནི་གཟབ་གཟབ་བྱེད་རོགས་གནང་། ཨ་ནི་ཚང་མ་གི་ཀོ་མེན་ལ་ང་ཚོ་གཉིས་ཆ་གི་ཐུགས་རྗེ་ཆེ་ལབ་ཡིན། ཁྱོད་རྣམ་པ་གི་ག་རེ་ཐུགས་ཁུར་དང་ཨ་ནི་རྒྱབ་སྐྱོར་བྱས་ནས་ང་ཚོ་ལ་ཨ་འདྲ་ཀོ་མེན་སླེབས་ར་དེ་ཚོ་ཚང་མ་ལ་ང་ཚོ་གི་ཐུགས་རྗེ་ཆེ་གནང་ལབ་ཡིན། རྗེས་མ་ནས་གཟབ་གཟབ་བྱེད་དགོས། ཨ་ནི་བི་ཌི་ཡོ་འདི་གམ་རང་མཚམས་བཞག་ཡིན། ཟླ་བ་སྒྲོལ་མ་ལགས་གཅིག་ལབ་དང་ཚང་མ་ལ། ཨ་ནི་ལྷན་རྒྱས་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ད་ལྟ་དེ་ལག་པ་ད་དྲག་འགྲོ་ད་དེ། མི་ད་ལྟ་པར་ཊི་རྒྱག་འགྲོ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་བཱའི་བཱའི།